ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ད་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ངས་འདིའི་སྔོན་ལ་ཡང་ཉི་མ་ཁ་ཤས་ཤིག་གོང་ད་ངས་བརྙན་ཐུང་མང་པོ་ཞིག་བཟོས་པ་ཡིན། ད་འདི་ག་དེ་གང་ལྟར་བཟོ་དགོས་ཡ་རྒྱུ་མཚན་འདི་ག་དེ་ད་ཅིག་དུས་ཚོད་ཅིག་ག་རེ་ཟེར་དགོས་རེད། མང་དྲགས་ནས་ཅིག་ད་ཅིག་ནི་བྱེད་རྒྱུ་རྫོགས་པ་དེ་འདྲ་གང་ཡང་མ་རེད། ད་ལྟ་འདི་ག་དེ་ངས་ཅིག་ད་བཤད་དགོས་ཡ་གནད་འགག་ཅིག་ག་པར་ཐུག་གི་ཟེར་ན། ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་ངན་པ་སླར་གསོ་ཡོད་ཟེར་གི་འདུག་བ། འོ་དེ་འདྲའི་གི་མི་རིགས་ཅིག་གིས་ད་སྤྱི་ཚོགས་ནང་ལ་དངོས་གནས་ཅིག་སྤྱི་ཚོགས་ནང་ལ་ཡ་གད་སྙིགས་ཀྱི་ད་ཚོས་ཟ་བོ་མི་དེ་འདྲའི་ཐབས་ཆག་ཞུ་དེ་འདྲ་ཡར་ཡོང་བྱས། ཨ་ནི་ཅིག་གཞི་མེད་སྐྱོན་བརྗོད་ཅིག་ག་རེ་ཟེར་དགོས་རེད། ཅིག་ཨ་ནི་དངོས་གནས་ཅིག་ད་རྒྱལ་བ་རིན་པོ་ཆེ་ལ་ཡ་དབུ་བ་དཔུང་འདེགས་ཞུ་བསྡད་མཁན་གྱི་དེ་འདྲའི་གི་ད་མི་མང་པོ་ཅིག་ལ་ད་ག་འདྲ་ཅིག་མ་ཉེས་ཁ་གཡོགས་དང་ཨ་ནི་ཅིག་གི་ཟུར་ཟ་ཅག་ཞུ་བྱས་བསྡད་ཀྱི་འདུག་བ། ལྷག་པར་དུ་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་ག་འདྲ་བོད་མིའི་སྒྲིག་འཛུགས་ད་ཕར་ཆེ་ས་ནས་བཤད་པ་ན་དགའ་ལྡན་གཞུང་ས་དགའ་ལྡན་ཕོ་བྲང་གི་ད་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་སྐུ་ལས་བསྐྱོན་བཞག་པ་དེ་ག་དེ་ད་ག་འདྲ་མེད་པ་བཟོ་ཡ་གི་ད་ག་འདྲ་གོ་གཏོར་བཤིག་བཏང་ཡ་གི་ལས་ཀ་ཅིག་རེད་བ། ངས་ནམ་རྒྱུན་ནས་དར་དམར་ཚོགས་པ་ཟེར་ངས་བཤད་བསྡད་ཀྱི་ཡོད། འདི་གསལ་པོ་ཆགས་བསྡད་ཀྱི་འདུག་བ། དེ་ག་དེ་ད་ཨེ་འདྲ་རེད། ཁ་ཤས་ཀྱིས་དེ་འདྲའི་ལབ་མཁན་ཡོང་གི་འདུག་ད་དེ་བཤད་ཆོག་ཡོད་མ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་ད་གཡུག་བཞག་ན་ཟེར་མཁན་དེ་འདྲ་ཡོང་མཁན་བྱུང་སོང་ང་ལ་ཡ་རེད་བ། རེད། ཁག་ཡོད་མ་རེད། དེ་ག་དེ་རེད་བ། ད་ལྟ་བར་དུ་ང་ཚོས་དེ་འདྲ་མ་བྱས་ན་གཡུག་བཞག་ན་བཞག་བཞག་ན་ཟེར་མཁན་ད་བཤད་རྒྱུ་ཡོད་མ་རེད་ཟེར་མཁན་ཁག་བསྡད་པ་རེད། རེད་བ། 2012 13 14 ནས་བར་ད་དོལ་རྒྱལ་ཚོགས་པ་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པའི་སྐབས་ལ་ཡང་མི་ང་ཚོ་མི་དེ་ཚོ་ཁག་ཁག་བསྡད་པ་རེད། འོ་དེ་གི་ཚང་མ་ལོག་ད་ངས་ག་རེ་བྱས་ནས་སྐད་རྒྱག་གི་ཡོད་ལབ་པ་ཡིན་ན། སྐབས་དེ་དུས་དོལ་རྒྱལ་ཚོགས་པས་སྐད་ཆ་ག་རེ་བཤད་སོང་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་དེ་ཕྱི་རྒྱལ་ལ་ཡ་ཨ་ནི་ཆིབས་བསྒྱུར་གནང་བའི་སྐབས་དེ་འདྲ་ཅིག་ལ་ཨ་ནི་ཁོ་ཚོའི་ཕྱི་ལོགས་ལ་སྐད་རྒྱབ་དུས་སྒང་ལ་མི་མང་ཨ་ནི་གསུང་ཆོས་གྲོལ་ནས་མར་བྲོས་འགྲོ་དུས། འོག་ནས་ཡ་ལག་པས་མཐེ་བོ་སྟོན་བྱས་འགྲིག་ཤག་ཟེར་གྱི་འདུག་ད་ང་ཚོ་ཁྱོད་ཚོ་སྐད་རྒྱག་དུས་འགྲིག་ཤག་ང་ཚོ་རྒྱབ་སྐྱོར་ཡོད་ཟེར་གྱི་འདུག་འོ་དེ་འདྲ་བཤད་ཡོད་རེད་བ། དེ་ལ་ང་ཚོས་ལན་འདེབས་ཅིག་མ་བྱས་ན། མི་དེ་གི་སྣང་བ་དག་བསྡད་འདུག་བ། འོ་དཔེ་དེ་ནང་བཞིན་བྱས་བྱས་ད་ལྟའི་གི་ཉམས་པ་སླར་གསོ་ཟེར་མཁན་མི་དེ་གས་དེ་ངན་པ་སླར་གསོ་ཟེར་མཁན་མི་དེ་གས་དེ་གས་ད་ཚོགས་མི་དེ་གས་ད་ག་ས་ག་ལ་སྤྱི་ཚོགས་ནང་ལ་ཁུངས་མ་འཁྱོལ་མཁན་དེ་འདྲ་མར་ཐོན་བྱས་ད་གང་ལྟར་དོན་དག་ཡག་ཉེས་ཀྱི་རང་དོན་ལྐོག་གྱུར་བྱས་ནས་རིགས་གཅིག་གིས་ད་དེ་ན་དོལ་རྒྱལ་བསྟེན་མཁན། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཁ་ཐུག་གི་མཚན་སྨད་ཞུ་མ་ཐུབ་མ་གཏོགས་ཅིག་གིས་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་མཚན་སྨོད་ནས་གང་ལྟར་ཁྱད་མཚར་པོ་དེ་འདྲའི་གང་ལྟར་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་ལ་བཞག་བཞག་པའི་གི་དེ་འདྲའི་གི་བོད་མིའི་སྒྲིག་འཛུགས་འདི་ཁོ་གཏོར་བཤིག་བཏང་ཡ་གི་ད་ལས་ཀ་བྱས་ཡོང་གི་འདུག་བ། སོ་སྒེར་གྱི་འདོད་པ་མ་ཁེངས་ནས་ད་གསལ་པོ་རེད་ཅིག་རེད་འདུག་ད། བློ་བཟང་སེང་གེ་གིས་ཁོ་རང་འདོད་པ་མ་ཁེངས་ནས་ད་ཁོ་རང་ཡར་སླེབས། སྤྱི་ཚོགས་ནང་ལ་ད་ག་ཚོད་རེད། སྲིད་སྐྱོང་ནས་མར་ད་འགྲོ་སྙིང་མ་འདོད་བཞིན་དུ་མར་ཐོན་པ་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་རང་སྲིད་སྐྱོང་གི་དུས་ཡུན་རྫོགས་འགྲོ་དུས་སྒང་ལ་དམིགས་བསལ་གྱི་སྐལ་རྡོར་ཡར་བླངས་ནས་ད་བྱུང་སོང་བ། སྐལ་རྡོར་ཟེར་མཁན་མི་ག་འདྲ་བྱུང་མིན་ང་ཚོ་ཧ་གོ་གི་རེད་བ། ངས་བཤད་དགོས་ཀྱི་མ་རེད་བ། མི་ལྐུགས་པ་ལས་ཀ་མ་འཇོན་མཁན། ལས་ཀ་དང་པོ་སྤྱི་ཚོགས་ནང་ལས་ཀ་བྱེད་མ་མྱོང་མཁན་མི་གཅིག་ཁོས་ཨུ་ཚུགས་བརྒྱབ་ནས་མི་གིས་ད་ཨ་རིའི་དོན་གཅོད་བཞག་ནས་ལས་ཀ་ག་འདྲས་བྱས་སོང་། ཁོས་ག་འདྲས་བྱས་སོང་། འོ་འདིའི་བཟོ་ལ་ད་བྱས་ད་གང་ལྟར་སྤྱི་ཚོགས་ནང་ལ་ཡ་ད་བརྡབ་སྐྱོན་བཟོས་སོང་བ། མི་དེ་གས་དེ་གས་རེད་བ། ད་ཨུ་ཚུགས་བརྒྱབ་ནས་སྲིད་སྐྱོང་བླངས་ཡོང་བ་རེད་བ། ད་འདིའི་རྒྱབ་ལོགས་ད་མི་ཀླད་སྟོང་མང་པོ་ཞེ་པོ་ཅིག་ད་ཆོལ་ཁའི་གི་ཞེན་ཁོག་འཁྱེར་བྱས་ད་ཁྱོད་ལ་དགོས་ན་གཡག་ཟེར་མཁན་བཟོ་འདྲ་བྱེད་ཅིག་གང་ལྟར་ངོ་རྙོག་པོ་བྱུང་སོང་བ། འདི་གའི་ཚང་མ་ལོ་གཞུང་གི་འགྲོ་གྲོན་བཏང་བྱས་གཞུང་དངུལ་འགྲོ་སོང་བཏང་ནས་ཨ་ནི་རྦད་དེ་ག་ཚོད་རེད། གཞུང་འབྲེལ་ཕྱོགས་སྐྱོད་ཡིན་ཟེར་ནས་ག་རེ་བྱས་སོང་ད། ད་ལྟ་ཧྥ་རན་སི་གི་སྲིད་འཛིན་ཟུར་པ་རེད་བ། བཙོན་ལ་ཡ་བཅུག་གི་འདུག་བ། ལོ་གཅིག་རིང་ག་ཆེན་བཅུག་པ་རེད། ཀེམ་པེན་གི་ཕའི་ནན་སི་ཨ་ནི་མིས་ཡུ་སི་བྱས་བཞག་ཟེར་བཙོན་ཁང་བཅུག་གི་འདུག་བ། གཅིག་པ་གཅིག་རྐྱང་བློ་བཟང་སེང་གེ་དང་སྐལ་རྡོར་དེ་གས་ད་དངོས་གནས་བྱས་ན་ང་ཚོ་བོད་རང་བཙན་རེད་ཅེས་བཙོན་ཁང་ཡོད་ན་བཙོན་ཁང་འགྲོ་དགོས་ཡ་མི་རེད། མི་དེ་ཚོ་འཕྲད་དེ། འོ་ད་ངས་དེ་རིང་འདིར་ཞུ་འདོད་བྱུང་ཟེར་བ། ད་ཉེ་ཆར་ཐོན་གི་འདུག་བ། ད་ངས་དེ་རིང་འདིར་ཞུ་དགོས་ཡ་གི་གནད་འགག་ད་རྒྱབ་ལྗོངས་དེ་ངས་ཞུས་པ་ཡིན་ཡ་རེད་བ། ད་དེ་རིང་གི་གནད་འགག་ངེད་ཀྱི་སྐབས་སུ་བབས་པའི་གི་འདི་ག་རེ་ཡིན་ཟེར་ན། ད་ད་ལྟ་ནིའུ་ཡོག་ནང་ལ་ཡ། ང་རང་ཚོ་བོད་རིགས་ཚོགས་པའི་ཚོགས་ཁང་ནང་ལ་ཡ་ད། བོད་རིགས་ཚོགས་པའི་གི་ཚོགས་མི་ཡིན་དེ་ངའི་རིགས་གཅིག་གི། མདོ་སྟོད་ཆུ་བཞི་སྒང་དྲུག་གི་ད་བུད་མེད་ཚོགས་པ་ཡིན་ཟེར་བྱས་ད་གང་ལྟར་གཏམ་ཡོང་གི་འདུག་བ། ད་འདིའི་ནང་ལ་འཁྲབ་མཁན་གཏེར་དཔོན་འདི་ད། ད་ལྟའི་གི་ད། ནོར་བུ་ལྷ་མོ་དེ་ངས་ཁ་སང་ཞུས་ཚར་ཡིན། ད་ལྟའི་མ་འོངས་པ་ལ་ཡ་ག་ལེ་ཞུ་དགོས་བྱུང་བ་ཡིན་ན་བཀའ་ལ་ཕོ་ནས་འདུག་ཁ་སང་ག་གནས་ཚུལ་མང་པོ་འདུག་དེ་ག་ལེ་ཞུ་ཆོག་གི་རེད་བ། ད་ལྟ་ངས་སྐབས་སུ་བབས་པའི་གི། ཀོང་ཙེའི་སྐྱེ་དམན་བཀྲ་ཤིས་ཆོས་སྒྲོན་ཟེར་མཁན་ཞིག་འདུག་བ། སྐྱེ་དམན་ཞིག་སྨྱོ་ཚུགས་ཚུགས་ཞིག་འདུག་བ། དེ་དང་། བཟའ་ཚང་གཉིས་ཀོང་ཙེ་ཁོ་གཉིས་ངས་ཁ་སང་ཞུས་ཚར་ཡིན། སོ་སོ་གི་འཚར་ལོངས་བྱེད་ས་སོ་སོ་གི་ལྟོ་གྲོད་ཁོག་བཙོང་བྱས་གང་ལྟར་རྒྱང་ཡོང་དེ་ཨ་རི་སླེབས་ཡ་འདི། བོད་གཞུང་གི་བཀའ་དྲིན་ཡིན་པ་གཅིག་དེ་ད་རྗེས་ནས་ད་དེ་ལ་ཚུར་སྐྱག་པ་སྤྲད་ཡོང་གི་འདུག་བ། འོ་སྤྲད་སྟངས་དེ་ངས་ཞུ་གི་ཡོད། ཀོང་ཙེ་ལ་ངས་ཀོང་ཙེ་ཁོ་གཉིས་ལ་ཡ་མ་ཡིན་པ་ཞིག་གང་ཞུ་གི་མེད། འོ་བཀའ་དྲིན་ཀོང་ཙེ་སྐྱེ་དམན་གྱི་ཡི་གེ་ཞིག་ཞུ་གི་པས་ཅིག་ཀང་སི་ཁུན་ཞུ་ལབ་ཤག་ང་གད་མོ་ཤོར་མཁན་རབ་ཞིག་རེད་བ། དེ་ག་དེ་ག་ཀང་སི་ཁུན་ཟེར་ག་གེ་ཡོད་མ་རེད། ཀང་སི་ཁུན་ཟེར་ཁྱེད་རང་གཉིས་ལ་ཞུ་གི་ཡོད་རེད་ངས། ཀོང་ཙ་སྐྱེ་དམན་དང་པོ་བུད་མེད་ཚོགས་པའི་ནང་ལ་སླེབས་ཡ་རྒྱུ་མཚན་ཁོ་རང་ཡག་ག་བྱས་ནས་སླེབས་མི་འདུག་བ། སླེབས་ཡ་དེ། ང་བུད་མེད་ཚོགས་པའི་ཚོགས་གཙོ་བྱེད་བཅུག་རོགས་གྱིས། སྐུ་མཁྱེན་བྱེད་བཅུག་རོགས་གྱིས། བུད་མེད་ཚོགས་པའི་ཚོགས་གཙོ་བྱས་རྒྱུ་མཚན་ག་རེ་ཡིན་ཟེར་ན་གཞན་པ་གང་ཡང་མ་རེད་ད། བུད་མེད་ཚོགས་པའི་སྡིངས་ཆ་དེ་བེད་སྤྱོད་བཏང་ནས་ངས་ཁྱོ་ག་གཙང་མ་བཟོ་ག་ཡོང་པ་ཡིན། སྐད་ཆ་འདི་བཤད་ཡོད་དང་པོ་རྡོག་རྡོག་དེ། དེ་བཤད་པ་དེ་མོ་རང་ཧ་གོ་གི་རེད་བ། སུ་ལ་བཤད་མོ་རང་ཧ་གོ་གི་རེད། བཤད་ས་དེ་མོ་རང་ཧ་གོ་གི་རེད། གདོང་དང་གདོང་གཏུག་ཆོག་པ་དེ་ག་དེ་བ་བཤད་ཡོད་རེད། ད་བསམ་བློ་ཞིག་བཏང་ད། བུད་མེད་ཚོགས་པའི་ཚོགས་གཙོ་གི་ཚོགས་གཙོ་བྱེད་ཀྱི་ཡིན། བྱེད་བཅུག་རོགས་གྱིས། སྐུ་མཁྱེན་ང་ལས་ཀ་བྱེད་འདུག་མ་ཚོགས་གཙོ་བྱེད་དགོས་ཡ་རྒྱུ་མཚན་དེ། ང་མི་སྒེར་དེ་ནི་ངས་ཁྱོ་ག་གཙང་མ་བཟོ་ག་ཡོང་ཡིན་བཤད་འདུག་བ། ད་ག་རེ་ལས་སོང་ག་བ་ལས་སོང་། སོ་སོ་ཁྱོ་ག་གཙང་མ་མེད་པ་དེ་སོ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 འི་ཁ་ནས་མར་ཐོན་ནས་བཤད་ཡོང་གི་འདུག་བ། ཨ་ནི་VOAདང་RFAབོད་པའི་གི་ཅིག་གནས་ཚུལ་དེ་གི་ནང་ལ་ང་མར་འགྲེལ་བཤད་གསལ་བཤད་བྱེད་ཡ་རག་གི་རེད། ད་གསལ་བཤད་བྱེད་ཡ་མ་རག་པ་བསྡད་འདུག་བ། རེད་བ། ད་དེ་འདྲའི་ཅིག་གསལ་བཤད་བྱེད་ཡ་མ་རག་ཙང་ད་དེའི་སྙིང་རླུང་གིས་ད་བུད་མེད་ཚོགས་པ་ད་གཏོར་བཤིག་ད་སྤྱི་ཚོགས་ནང་གཏོར་བཤིག་བཏང་ཡ་ལས་ཀ་བྱེད་ཀྱི་འདུག་བ། ཀོང་ཙ་ཁོ་རང་ཆ་བཞག་པ་ཡིན་ན་དངོས་གནས་ཁོ་རང་བོད་གཞུང་གི་ལས་བྱེད་རྙིང་པ་ཅིག་རེད། ཨ་རི་ལ་ག་འདྲས་སླེབས་པ་རེད་ཁ་སང་ངས་ཞུས་ཚར་ཡིན། ཁོ་རང་ཧ་གོ་ད་མི་ཚང་མས་ཧ་གོ་གི་རེད་འདུག་ཞིབ་འཇུག་གནང་ད། ཕ་ཡུལ་ནང་ལ་མར་ལྟ་ཡ་ཡོད་རེད་གནས་ཚུལ་དེ་ཚོ་འཕྲད། བོད་གཞུང་གི་དངུལ་དེ་ཏག་ཏག་ཅིག་རྩིས་རྒྱག་མ་ཐུབ་པ་བྱས་ནས་གང་ལྟར་ཁོ་རང་ཡར་མར་རྒྱུགས་ནས་སོ་སོ་གི་ཤོག་གུ་ཚོ་ནང་ལ་རྒྱུགས་ནས་ཤོག་གུ་བཟོས་ནས་རྐང་པ་ག་ལངས་ནས་ད་གང་ལྟར་བསྡད་ཡོང་ནས་བོད་གཞུང་གི་བཏང་བཞག་པའི་མི་གཅིག་གིས་ད་ག་རེ་བྱེད་ཀྱི་ཡོད་རེད། ལས་བྱེད་རྙིང་པ་རེད། དངོས་གནས་བྱས་ན་བསམ་ཤེས་བྱེད་དགོས་ཡ་ཅིག་རེད་དེ། ཁ་སང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དངོས་གནས་པའི་གཏེར་དཔོན་ཅིག་ད་དོལ་རྒྱལ་ཚོགས་པ་འབྲེལ་བ་ཡོད་དེ་ངས་རྒྱ་མི་མཉམ་དུ་འབྲེལ་བ་ཡོད་དེ་ངས་ཟེར་ན་ཕལ་ཆེར་མ་འགྲིག་ག་ཡོད་མ་རེད། ཡོངས་གྲགས་ལ་སེར་སྨད་བློ་དགའ་ལབ་ཀྱི་ཡོད་རེད། ཡོངས་གྲགས་ལ་ཡ། ང་ཚོས་ད་ལྟ་ནང་ནས་ཁོ་རང་ལ་ཡ་རྩ་མེད་བློ་དགའ་རྩ་མེད་བློ་དགའ་ཟེར་གྱི་འདུག་བ། སེ་ར་སྨད་ཀྱི་ཡི་གེ་དང་འབྲེལ་བ་མེད་ཡི་གེ་བཏང་འདུག་བ། མི་འདི་ཚོ་གྲས་ལ་ཡག་པོ་ཞེ་དྲག་རེད། བྱས་འདི་འདྲའི་གི་མི་གཅིག་མཉམ་དུ་ལ་ཡ་ཁོས་གི་གནམ་འོག་གི་གསར་འགྱུར་ནང་ལ་ཀོང་ཙ་ཁོ་རང་ཡོང་ནས་སྐད་ཆ་བཤད་སོང་བ། མཉམ་དུ་དཔུང་པ་སྒྲིག་བྱས། ད་འདི་ག་རེ་སྟོན་གྱི་ཡོད་རེད། སུ་ལ་ཀྱག་ཀྱག་བྱེད་ཀྱི་ཡོད་རེད། རེད་བ། ཀོང་ཙ་ཆ་བཞག་པ་ཡིན་ན། རེད་བ། འོ་འདི་གི་དེ་གཅིག་མི་མང་གིས་མཁྱེན་དགོས་ཀྱི་རེད། འོ། ད་ཀོང་ཙ་སྐྱེ་དམན་གྱི་བྱེད་སྟངས་འདི། སོ་སོའི་ཁྱོ་ག་ཚོགས་གཙོ་བསྡད་ནས་སོ་སོའི་ཁྱོ་ག་དེ་གཙང་མ་བཟོས་མ་ཐུབ་ཙང་། ད་འདི་གི་སྙིང་རླུང་གིས་ད་བུད་མེད་ཚོགས་པ་ད་གང་ལྟར་ཡིན་པ་འདྲ་མི་འདྲ་18དཀྲུགས་བྱས་གང་ལྟར་བུད་མེད་ཚོགས་པ་གཉིས་བཟོ་ཡ་གི་རྩིས་རྒྱག་གི་འདུག་བ། ད་འདིའི་རྒྱབ་ལོགས་ལ་སུ་ཡོད་རེད། ད་གཙོ་བོ་ཆུ་བཞི་སྒང་དྲུག་རེད། ཆུ་བཞི་སྒང་དྲུག་ནང་བསྟན་ད་དེ་ན་ང་ཚོ་གི་བོད་རིགས་ཚོགས་པའི་ནང་བསྟན་གྱི་ལས་བྱེད་ཁག་ཅིག་གིས་ད་འདིའི་རྒྱབ་ལོགས་ལ་བསྡད་ནས་ལས་ཀ་བྱེད་ཀྱི་འདུག་བ། བོད་རིགས་ཚོགས་པའི་ཚོགས་གཙོ་བོད་རིགས་ཚོགས་པའི་རང་གི་ནིའུ་ཡོག་ནིའུ་ཇར་སི་བོད་རིགས་ཚོགས་པའི་གི་མི་མང་ལ་མར་དངོས་སུ་མར་ཡི་གེ་བཏང་ནས། རེད་བ། ཚོགས་པ་ཁག་ལ་ཡི་གེ་བཏང་ནས་ང་ཚོ་འབྲེལ་བ་མེད། བུད་མེད་ཚོགས་པ་གཉིས་ཀ་ལ་ངོས་ལེན་བྱེད་ཀྱི་མེད་ལབ་ཀྱི་ལབ་ཀྱི་ལ། བཀྲ་ཤིས་ཆོས་སྒྲོན་དང་ནོར་བུ་ལྷ་མོ་འདི་ཚོ་གིས་བྱས་པའི་གི་ད་འདི་ཚོ་གྲས་ཀྱི་ད་བུད་མེད་ཚོགས་པ་ཡི་པའི་གི་ཚོགས་འདུ་ཚུགས་བཅུག་འདུག་བ། ད་སྐད་ཆ་གོ་ཡ་གཅིག་ལ་ཡ། ང་ཚོ་ང་རང་ཚོ་བོད་པ་བོད་མི་བོད་རིགས་གཅིག་གིས་ད་སྤུ་གུ་གི་སྐྱེས་སྐར་བཏང་བའི་སྐབས་ལ་ཡ་མི་མང་པོ་ཞེ་པོ་ཅིག་སྐད་བཏང་འདི་ནང་ལ་ཤར་པ་མང་པོ་སླེབས་ཡོད་ས་རེད། འདི་འདྲ་ཅིག་ལ་ཡ་སྐྱེས་སྐར་བཏང་བསྡད་པའི་སྐབས་ལ་གཞས་བཏང་ཅིག་ད་བཏང་བསྡད་དེ་དགའ་སྐྱིད་བཏང་སྤྲོ་སྐྱིད་བཏང་བསྡད་པའི་སྐབས་ལ་བཀྲ་ཤིས་ཆོས་སྒྲོན་དངོས་སུ་ཡོང་ནས་ད་མིའུ་ཟིག་དེ་བསད་ནས་གང་ལྟར་རྦད་དེ་སྡིགས་ར་བསྐུལ་ཞེ་པོ་བཀའ་བཀྱོན་བཏང་ཞེ་པོ་བྱས་འདུག་བ། ངོ་ཚ་པོ་ཞེ་པོ་བཟོས་འདུག་བ། ད་དེ་ནི་མོས་མོ་རང་གིས་ད་སྐྱེས་སྐར་བཏང་གི་སྦྱིན་བདག་གིས་དངུལ་སྤྲད་ནས་ཁང་པ་གླས་ཡོད་དེ། ཚོགས་གཙོ་ལ་ཡ་བོད་རིགས་ཚོགས་པའི་ཚོགས་གཙོ་ལ་ཁ་པར་དང་ཚོགས་གཞོན་ཁ་པར་དེ་ང་གཉིས་ཧ་གོ་མ་སོང་ག་རེ་བྱས་འདི་ཟེར་བྱས་ཡ་བྱས་མི་འདུག་བ། ད་དེ་འདྲ་རེད་བ། སོ་སོའི་གི་བོད་པ་གཅིག་གིས་བོད་པ་གཅིག་གི་ཁང་པ་གཡར་ནས་སྤུ་གུ་སྐྱེས་སྐར་བཏང་བའི་སྐབས་ལ་བཀྲ་ཤིས་ཆོས་སྒྲོན་གྱིས་ད་ཁང་པ་ཁང་གླ་མ་སྤྲད་པ་དེ་འདྲ་ཞིག་ཚོགས་འདུ་ཚུགས་ཀྱི་ཡོད་ཧ་ལས་མདོག་ཁ་པོ་བྱས་ནས་ད་གང་ལྟར་བུད་མེད་ཚོགས་པའི་སྐོར་ཚོགས་འདུ་ཚུགས་ཡོད་འདི་ག་ལ་ད་ག་རེ་བྱས་པ་རེད། དེ་ལ་ཡ་མི་པེ་ཤ་སྤྲད་མཁན་ལ་ཡ་མ་བྱས་པ་གང་ལྟར་རྡོག་རོལ་བཏང་འདུག་བ། འདི་ང་ཚོ་ནིའུ་ཡོག་ནིའུ་ཇར་སི་མི་མང་གིས་ཧ་གོ་དགོས་རེད་ད། ནིའུ་ཡོག་ནིའུ་ཇར་སི་མི་མང་གིས་ཁྲག་གསོག་རྣག་གསོག་བྱས་ནས་དངུལ་བུ་ལོན་གཡར་དགོས་ས་བུ་ལོན་ཞལ་འདེབས་རྒྱག་དགོས་ས་ཞལ་འདེབས་བྱས་ནས་ཞེ་པོ་བརྒྱབ་ཡོད་རེད། རེད་བ། དེ་འདྲ་ཅིག་ད་ང་ཚོ་མི་ཁ་ཤས་ཅིག་གིས་ད་དོན་ཡོད་ཅིག་ད་གང་ལྟར་ཆུ་བཞི་སྒང་དྲུག་ངས་ཁ་སང་ངས་ཞུས་ཚར་ཡིན། རྒྱབ་ལ་བསྡད་ནས་འདི་ག་ད་སྤྱི་ཚོགས་ནང་དཀྲུག་ཡོང་གི་འདུག་བ། དེ་གས་ཆུ་བཞི་སྒང་དྲུག་གིས་ད། ཕལ་ཆེར་སྤྱི་ཚོགས་དཀྲུག་ཡས་ཀྱི་དེ་འདུན་པ་དེ་ཡོད་ཀྱི་མ་རེད། མི་རེ་ཟུང་ཅིག་གི་ཡིན་གྱི་རེད། ངས་ཁ་སང་ཞུས་ཚར་ཡིན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། ད་བོད་ཀྱི་དཔེ་ད་ང་རང་ཚོ་གི་དཔེ་ད་རྟེན་འབྲེལ་ང་རང་ཚོ་གི་དགྲ་བོ་ཡོད་ན་མེད་ན་དང་པོ་དེ་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཡིན་ཟེར་མཁན་ལབ་མཁན་གྱི་ཆུ་བཞི་སྒང་དྲུག་གི་ཚོགས་མི་དེ་གས་དེ་ད་གང་ལྟར། ཆུ་བཞི་སྒང་དྲུག་གང་ཤེས་ཀྱི་མི་འདུག་བ། ལྡི་ལི་ཆུ་སྒང་རེད་ད་དེ། མིང་ཆེན་པོ་ཞེ་པོ་ཅིག་གིས་ནི་སྤྱི་ཚོགས་ནང་ལ་ག་ས་ག་ལ་འཚང་ཁ་བརྒྱབ་ནས་ཡོང་ནས་ད་གང་ལྟར་སྤྱི་ཚོགས་དཀྲུག་ཡོང་གི་འདུག་བ། ད་ལྷག་པར་དུ་ང་རང་ཚོ་གི་ད་ལྟ་ནིའུ་ཡོག་ནིའུ་ཇར་སི་བོད་རིགས་ཚོགས་པའི་གི་ཚོགས་མི། ད་ཚོགས་པ་དེ་ནང་ལ་མི་འདྲ་མི་འདྲ་བཅུག་ནས་ད་ག་རེ་བྱེད་ཀྱི་འདུག་བུད་མེད་ཚོགས་པ་གཉིས་བཟོ་མཁན་འདི་རྒྱབ་ལོགས་དེ་ངས་ཆུ་བཞི་སྒང་དྲུག་རེད་འདུག་བ། ད་ལྟ་ཆུ་བཞི་སྒང་དྲུག་གི་ཚོགས་པའི་གི་ཆུ་བཞི་སྒང་དྲུག་གི་ཚོགས་པའི་གི་བུད་མེད་ཚོགས་པ་ཡིན་ཟེར་ནས་ད་ལྟ་དེ་བློ་དགའ་ཟེར་མཁན་དེ་གིས་བཤད་སོང་ང་། བ། ད་ཉི་མ་གཅིག་གཉིས་རྗེས་ལ་མར་ཐོན་ཅིག་ཁོས་ནོར་རེད་བསམ་གྱི་ཁ་ནས་མར་ད་ག་འདྲ་ངས་བཤད་མེད་མི་ཡི་དཀྲུག་གི་ཟེར། ཁོ་རང་བཤད་པ་དེ་སྤྱི་ཚོགས་ད་མཐོང་ད་ལྟ་བརྙན་ནང་མཐོང་ཡ་འདུག་བ། ཁ་ཅིག་གིས་སྐད་ཆ་གཉིས་བཤད་ཡོང་གི་འདུག་བ། མི་དེ་ཚོ་རིགས་ཀྱིས་རེད་བ། ད་ག་དེ་ཚོ་རིགས་ད་ག་ད་ང་ཚོ་ནིའུ་ཡོག་ནིའུ་ཇར་སི་མི་མང་གིས་ད་ལྟ་དགོས་ཡ་ཅིག་ག་ད་བོད་རིགས་ཚོགས་པའི་གི་ཚོགས་པ་དེ་བུད་མེད་ཚོགས་པ་དེ་ 501c་ལབ་ནས་ཨ་རིའི་གཞུང་ལ་ཡ་དེབ་སྐྱེལ་བྱས་བྱས་པའི་ཚོགས་པ་ཆགས་ཀྱི་ཡོད་རེད། རེད་བ། དེ་གི་འདྲ་མི་འདྲ་བྱེད་ས་ཅིག་མ་རེད། འཁྲབ་ས་ཅིག་མ་རེད། རེད་བ། ལྷག་པར་དུ་དེ་རིང་ངས་ཞུ་དགོས་ཡ་གཙོ་བོ་དེ། ཆུ་བཞི་སྒང་དྲུག་གིས་གཙོས་པའི་གི་འདི་རྒྱབ་ཆུ་བཞི་སྒང་དྲུག་གི་ད་ག་ད་རྙོག་དྲ་ལངས་མཁན་གཙོ་བོ་འདི་རྒྱབ་ལོགས་བསྡད་ནས་བཀྲ་ཤིས་ཆོས་སྒྲོན་དང་ཀོང་ཙ་ཁོང་ཚོ་གིས་ག་རེ་བྱེད་ཀྱི་འདུག་སོ་སོ་གྲོད་ཁོག་ན། སོ་སོ་གི་ཁུངས་མ་འཁྱོལ། སོ་སོ་ལས་ཀ་བྱེད་སྟངས་མ་ཤེས། ནག་པོ་ནག་རྐྱང་ཆགས་ཙང་། ད་བོད་མི་སྒྲིག་འཛུགས་ལ་ཡར་ཁ་ལོག་བྱས་གང་ལྟར། མ་ཉེས་ཁ་གཡོག་བྱེད་ཡོང་གི་འདུག་བ། སྤྱི་ཚོགས་ད་བྱེད་ཡ་མ་རེད། སྤྱི་ཚོགས་དཀྲུག་ཡོང་གི་འདུག་བ། བུད་མེད་ཚོགས་པ་གཉིས་བཟོ་གི་འདུག་བ། ད་ལྟའི་བུད་མེད་ཚོགས་པའི་སྐབས་17་བུད་མེད་ཚོགས་པ་དེ་ཡི་གེ་རྡ་རམ་ས་ལ་གི་དབུས་བུད་མེད་ལྷན་ཚོགས་ཟེར་གི་རེད་བ། འདི་གི་ད་ངོས་ལེན་ཡོད། བུད་མེད་ཚོགས་པ་གཅིག་ལ་དེ་མིག་མ་ལྟ་བ་བྱས་བྱས་གང་ལ་ངོས་ལེན་མེད་ཟེར་ལབ། བཀྲ་ཤིས་ཆོས་སྒྲོན་དང་ཁོང་ཚོ་བྱས་ཡས་དེ་རྒྱབ་ལོགས་ལ་ད་ཚོགས་ཁང་ནང་ལ་ཁང་པ་གཡར་དངུལ་མ་ལེན་ག་རེ་བྱེད་བཅུག་གི་འདུག་བ། དེ་གི་དེ་དངོས་གནས་ད་ད་ལྟའི་བོད་རིགས་ཚོགས་པ་དེ་གི་དེ་བསམ་བཏང་དགོས་ཡ་ཅིག་རེད་ད། དེ་གི་ཚོགས་མི་འདི་ངས་ད་ཞུ་དགོས་ས་དེ་གཙོ་བོ་དེ་ང་ཚོ་གི་ནིའུ་ཡོག་ནིའུ་ཇར་སི་མི་མང་དེ་གི་བསམ་བཏང་དགོས་ཡ་ཆགས་ཡོད་འདུག་ད་ང་ཚོའི་རེད་བ། དངོས་གནས་ད་ལྟའི་ང་ཚོའི་གི་ནིའུ་ཡོག་ནིའུ་ཇར་སི་མི་མང་དེ་གི་ད་བསམ་བློ་བཏང་ཡ་དུས་ཚོད་ཅིག་སླེབས་ཤག་མ་གཏོགས་ཅིག་དེ་འདྲའི་ཅིག་རང་ལངས་ཆ་ལངས་བསྡད་པ་ཡིན་ན་ག་དུས་ཡིན་ན་སྤྱི་ཚོགས་འཆམ་མཐུན་ཡོང་གི་མ་རེད། ངས་བཤད་དགོས་ཡ་རྒྱུ་མཚན་དེ་ཡིན། རེད་བ། བྱས་ཙང་དེ་གི་དེ་ནིའུ་ཡོག་ནིའུ་ཇར་སི་གི་དེ་ག་རེ་ཟེར་དགོས་རེད། ད་བོད་རིགས་ཚོགས་པའི་གི་ནང་ལོགས་ལ་ཚོགས་མི་ཁྱད་མཚར་པོ་དེ་འདྲ་འདུག་རེད་བ། ཕྱི་གསལ་ནང་གསལ་མེད་པ། གཙང་མ་མེད་པ། ཁག་ཅིག་ནི་ཐད་གཏོང་མ་ཡི་གེ་བཏང་། པ་ཅིག་འབྲེལ་བ་མེད་ཅིག་བྱེད་ཀྱི་མེད་ལབ། ཨ་ནི་རྒྱབ་ལོགས་ལ་ཡ་ཁང་པ་གཡར། ཚོགས་ཁང་ནང་ཚོགས་བཅུག་འོས་བླུགས་བཅུག་ཨ་ནི་བོད་རིགས་ཚོགས་པའི་ཚོགས་མི་ཡིན་ཟེར་མཁན་ཅིག་གིས་ང་ཚོ་ཆུ་བཞི་སྒང་དྲུག་གིས་དེ་ནས་བུད་མེད་ཚོགས་པ་གདམ་གྱི་ཡོད་དེ་འདྲ་བཤད་འདུག་བ། འོ་ད་འདི་ཡིན་དུས་གང་ད་འདི། ད་ལྟའི་གི་ལྡི་ལི་ཆུ་སྒང་གི་འདི་གི་འདི་ཡོད་དེ་གི་འདི་གི་འདི། གང་ལྟར་ཀོང་ཙ་དང་ཀོང་ཙ་སྐྱེ་དམན་གཉིས་དེ། འདི་ཁོ་གཉིས་ལ་ཁོ་གཉིས་འཇུས་ནས་གོ་སྐབས་ལེན་གི་འདུག་བ། ཁོ་གཉིས་འཁྲབ་བཅུག་གི་འདུག་བ། ཁོ་གཉིས་ཁག་ཡོད་མ་རེད། ཁོ་གཉིས་གྲོད་ཁོག་ན་བསྡད་ཡོད་རེད། རེད་བ། ཀོང་ཙ་ཁོ་རང་དེ་འདྲ་ཞིག་གི་ད་དཔེ་དེ་ཅིག་དཀར་ཟས་ཀུན་ཟས་གཙང་མ་ཞེ་པོ་བཟོ་ཡ་ཡོད། སྐད་ཆ་བཤད་དགོས་ལབ་ཡིན་ན་སྐད་ཆ་ད་ང་མ་རེད། ཡི་གེ་རྡ་རམ་ས་ལ་རྒྱུགས་ཤིག་ཁྲིམས་ཁང་ལ་རྒྱུགས་ཤིག་གཙང་མ་ཡིན་ན་གཙང་མ་བཟོས་ཤིག་འདི་ལྟ་འོ་ང་ཚོ་རེད་བ། ད་ལྟའི་ཀོང་ཙ་ཁྱེད་རང་ཚོ་གི་བྱེད་བསྡད་ཡ་གི་སྤྱི་ཚོགས་ནང་འཁྲབ་བྱས་མི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མཉམ་དུ་ལ་རྐུབ་གྲལ་བསྒྲིགས་ནས་མར་ཁ་ལོག་ནས་སྐད་བཤད་ཡ་འདི་སུ་ལ་ཀྱག་ཀྱག་བྱེད་ཀྱི་ཡོད་རེད། སྐད་ཆ་འདི་རེད། ད་གང་ལྟར་ངའི་སྐད་ཆ་འདི་རེད་བ། སྐད་ཆ་མང་པོ་བཤད་དགོས་མ་རེད། འདི་སྐད་ཆ་འདི་ཚོ་ཚེ། རེད་བ། ངས་ཟེར་འདི་གི་དེ་མཚམས་བཞག་ན་དགའ་གི་རེད། མཁྱེན་སོང་ཨ། ད་དེ་འདྲ་ད་སྤྱི་ཚོགས་ནང་ག་རེ་བྱེད་ཀྱི་འདུག་ནི་མི་ནི་སོ་ཊ་འདུག་བ་ལས་ད་ག་རེད། ཡོང་ཡ་1000་ནང་ལ་ཡོང་བ་རེད། བོད་གཞུང་གིས་བཏང་བཞག་པ་ཅིག་རེད། ད་རྒྱལ་བ་རིན་པོ་ཆེ་ལ་སྙིང་རྗེ་གི་འདུག་ཨ་ནི་དཔེ་ཅིག་རྗེ་བཙུན་པད་མ་ལགས་དང་ཟམ་གདོང་རིན་པོ་ཆེ་ལ་ད་ཁ་བཏང་ཡོང་གི་འདུག་བ། ད་ག་བ་སླེབས་སོང་ང་ཚོ། སོ་དེ་སྐམ་གི་འདུག་བ། ང་ཚོ་སྤྱི་ཚོགས་དེ་མི་དེ་གི་དེ་བཤད་མཁན་མི་དེ་གི་དེ་ཨ་ད་མི་ནི་སོ་ཊ་ལ་ཡོད་རེད། ཁོ་མི་མ་ད་མི་ནི་སོ་ཊ་མ་བྱན་ལྷག་པ་ཟེར་གི་འདུག་བ། འོ་མི་དེ་གི་དེ་ཚོ་གྲས་དེ་གང་ལྟར་སེམས་གཏིང་ནས་ཡ་འབྱུང་པོ་དོལ་རྒྱལ་འཛུལ་བསྡད་ཡོད་རེད། འབྱུང་པོ་དོལ་རྒྱལ་འཛུལ་ནས་འདི་ད་ཁ་ནས་མར་དུ་བ་ཐོན་ཡོང་གི་ད་འདི་ཐོན་ཡོང་གི་འདུག་བ། ད་ཐོན་ཡོང་གི་འདུག་འབྱུང་པོ་དོལ་རྒྱལ་ཁ་དེ་མར་ཐོན་ཡོང་གི་འདུག་བ། འོ་ད་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་མཛུབ་གུ་བཙུགས་ཐུབ་ཀྱི་ཡོད་མ། རྗེ་བཙུན་པད་མ་ལགས་མཛུབ་གུ་བཙུགས་ཡོང་གི་འདུག་བ། ད་ལྟ་ངས་འདིའི་རྩིས་གཞི་བྱས་མ་འོངས་པ་རྗེ་བཙུན་པད་མ་ལགས་རྩིས་གཞི་དང་འདི་གི་ཚང་མ་ལ་ངས་མ་འོངས་པ་ལ་ག་ལེ་ངས་ལས་རིམ་རྗེས་མའི་ནང་ལ་ངས་འདི་གི་དེ་མར་ཞུ་ཡ་ཡོད། ད་ཨ་མ་རྗེ་བཙུན་པད་མ་ལགས་ཆ་བཞག་པ་ན་དངོས་གནས་དྲང་གནས་ཀྱི་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་མེད་དུ་མི་རུང་བ་ངས་ད་བུད་མེད་ཅིག་རེད། སྐྱེས་བུ་ལུང་གིས་ཟིན་པའི་སྐྱེས་བུ་ཅིག་རེད། དེ་འདྲའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་གི་ཡོད་དང་དེ་འདྲའི་ཁ་བཏང་ཡ་དེ། ད་ང་ཚོ་བསམ་བཏང་དགོས་ཡ་མི་མང་དངོས་གནས་མི་མང་གི་ད་ང་ཚོ་ལྟ་དགོས་ཡ་ཞིག་རེད་མ་གཏོགས་ཁ་ཁ་དེ་ཡ་ཚོ་རྩ་ནས་མ་རེད་བསམ་གི་འདུག་རེད་བ། དེ་ཚོ་དེ་ང་ཚོ་དཀོན་མཆོག་ད་གཅིག་གིས་མ་བྱས་པ་ཡིན་ན། ད་མི་དེ་ཚོ་མཛོ་ཚོད་ཚ་རུ་ཚ་རུ་ངན་པ་ལ་སོགས་ཟེར་མཁན་མི་དེ་གི་དེ་མཛོ་ཚོད་ཚ་རུ་ཚ་རུ་ད་མཐོང་ཡོང་གི་འདུག་བ། འོ་དེ་ཞུ་ཡ་ཡིན། ད་ང་ལྷག་པར་དེ་རིང་ངས་ཞུ་དགོས་ཡ་གི་བརྗོད་བྱ་གཙོ་བོ་དེ། ནིའུ་ཡོག་ནིའུ་ཇར་སི་གི་མི་མང་དེ་གི་ད་ད་ལྟ་ངས་གོང་དུ་ཞུ་བ་དེ་གི་གནས་ཚུལ་དེ་གི་དེ་ཡག་པོ་ཅིག་གཟིགས་དང་། ག་རེ་བྱས་འདུག་ད་ངས་དེ་གི་ལིང་དེ་གི་དེ་ངས་ཕ་ཡུལ་ན་ཡོད་དེ་ངས་ལིང་དེ་ངས་ད་ཡུ་ཊུབ་ནང་ལ་མར་བཞག་གི་ཡིན་རེད་བ། རྩ་བའི་མི་མང་ས་གུ་གལ་ནང་གཟིགས་དང་གསལ་བོ་མ་འདུག་ས་ཐོན་ཡ་ཡོད་རེད། ད་ངས་སྐད་ཆ་རིང་པོ་ཆགས་འགྲོ་གི་འདུག་མ་འོངས་པ་ལ་མར་བཅར་ནས་ཡང་ག་ལེ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། བཀའ་དྲིན་ཆེ།